དེ་ཁྱེར་སོང་ད་དེ་གི་ཕ་ཡིན་གི་ནང་དེ་ཁྲིད་ལས་ད་སི་མོ་ཐོག་མར་ཁྲིད་ལས་ད། ཁྲིད་ལས་ཐོན་དུས་ད་མོ་ཨ་ཕ་ཡོད་གི། མོ་ཨ་ཕ་གི་སྲིན་ཟིག་ཡོད་ནོ་དེ་ཡོད་གི། དེ་མིན་ཡང་མོ་ཡུལ་གི་མྱི་ཟིག་ཡོད་གི། དེ་ཆོ་གསུམ་ད་ཡུལ་གི་མྱི་ཟིག་ཡོད་གི་མི་ཟེར་གོ་ག་ར། མོ་ཨ་ཕ་ར་ཨ་ཕ་གི་སྲིན་ཟིག་ཡོད་ནོ་དེ། དེ་གཉིས་ཡོང་གི། དེ་མིན་ད་ཅང་ར་ཡོང་མེད་གི། ཅང་མ་ཕྱི་ཟིག་མོ་ཨ་ཕ་དེ་དེ་གི་ད་ལ་ད་ཡོང་ཡོད་གི། ད་ནི་ད་མོ་དེ་གི་ད་མོ་རྩ་བ་ཡོང་གི་བཞག་གི་དེ་གི་མི་ཡི་གི་ཧན་ཆི་ནི་ད་ཁྱོད་ཐོན་དང་ནི་ཨ་རོ་དེ་ཅང་གུ་ཚིག་ག་ཡི་དེ་གི་ནོ་མི་ནི་བ་གི་ཅང་བཤད་གི་ར་འདྲ་ར་ད་མོ་མི་འཇོག་པ་དེ་གི་ཕ་ཡིན་གི་ནང་ཨ་ཁྲིད་ལས་ད་མོ་ཁྲིད་ལས་སོང་དེ་ད་མོ་ལྕགས་རྒྱུག་ར་ད་མོ་དེ་བླངས་དང་ད་ག་ནས་ཅིག་ཙོག་ས་ཟིག་གི་དེ་ནི་ཙོག་ག་དོ་དེ་ཙོག་གི་བཞག་དེ་གི་ད་མོ་ཨ་ཕ་ཅང་གུ་དེ་ཡང་དེ་གཞན་པ་ཧ་ར་དེ་ཟིག་ན་ཡང་འོང་ལྕགས་བཞག་གི་ཙོག་ས་ཁི་རེ་ཟིག་གི་ཧ་ར་དེ་ཟིག་ན་ཧན་ཆི་ཟིག་ན་བར་ན་ལྕགས་དྲ་ན་ར་ནི་མོ་ཟིག་གི་དེ་གི་ད་ལས་ཅིག་ཁོང་ཆོ་ཐུག་ས་ན་འདྲ་ར་མི་འཇུག་གི། སྐད་ཆ་ར་བཤད་གི་མི་འཇུག་གི་བ་གི། ད་ཁ་རོག་ག་སྡོད་ཀྱི་དེ་གི་ཡོད་གི་ཅང་བཤད་ན་མི་ཆོག་ཟིག་དེ་དེ་གི་བསྡད་དེ་གི། དེ་ནས་ད་མོ་དེ་གི་ཙོག་གི་གཅིག་བསྡད་ལས་དེ་གི་ར་ད་དེ་གི་ཕ་ཡིན་གི་ད་ཁྱོད་ཉི་མ་ཆ་ཚེར་ལོ་དེ་ཡིན་ད་དེ་གི་ད་ལས་འགྲོ་གི་ཟེར་དེ་གི་དྲིས་བཏང་ན་ད། ད་ཁྱོད་ཁ་པར་ཨང་གྲངས་འདི་ཨེ་ཡིན་ཟེར་ཟེར་རེད་དེ་གི་ད་ཡིན་ཟེར་དེ་གི་ད་མིའི་རྒྱུ་མཚན་ཟིག་བཤད་ཁྱོད་ད་ཁྱི་བཤད་མི་དགོས། ཁོང་ཁྱི་ཁུར་མ་ཁུར་མ་དྲིས་ན་ཁྱི་ལན་ཐུབ་ཟེར། ཁྱོད་དེ་བཤད་ནི་ལའང་རྒྱུ་ཁྱི་ལན་ཐུབ་ཟེར་གི་ད་ཡ་ཟེར་དེ་གི། དེ་གི་དང་ད་མོ་རེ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 ་འདྲི་གི། དེ་གི་ད་ཁྱོད་ངི་ཞང་འདི་ཁྱོད་ཨེ་ཡིན་ཟེར། ཡིན་ཟེར། འདི་ཁྱོད་ཅི་གི་ཡིན་ཟེར། འདི་མྱིང་ཁྱོད་མ་ར་ཟེར། མྱིང་མོ་མིན་ནམ་ཁོང་གི་ཨ་ནེ་གི་མྱིང་ཡིན་ཟེར། འོ་ན་འདི་འདྲེ་ཁྱོད་ཁ་པར་འདྲེ་ཟིག་ག་ཟེར། འདྲེ་ལ་ཟེར། དེ་རེད་ལ་ཟེར། རེད་ཟེར། འོ་ན་ད་ཁྱེད་ཀྱི་རྒད་པོ་གི་སྐད་འཕྲིན་གི་ལ་ཁ་ནས་འདི་ཡར་བསྐུར་རེ་ཁྱེད་བསྐུར་ཟིག་ག་ཟེར། བསྐུར་ར་ཟེར། དེ་ལ་ཁ་ཁྱོད་སྒོར་མོ་ཁྲི་20ཐམ་པ་100ཡོང་ནི་ཨེ་རེད་ཟེར། རེད་ཟེར། དེ་ཁྱེད་ན་གི་ནོག་ཡོད་བསྐུར་ནི་རེད་ལ་ཟེར། ཡིན་ཟེར། ད་ད་ཐམས་ཅད་གོ་འདྲི་གི། དེ་གི་དང་ད་གཞན་པ་གཞན་པ་གཅིག་ག་ར་མི་འདྲི། ད་འདྲི་གོ་རི་གོ་རི་ཁོང་ཅིག་འདྲི་ཡོང་། ད་ཁྱོད་རྒྱུ་མཚན་ཆེ་པོ་ད་རུང་བཤད་མི་དགོས། ད་ཁྱོད་རྒྱུ་མཚན་ཁྱེད་ཀྱི་ཁྲིམས་རྩོད་པ་གི་ར་འདི་ནས་བཤད་ལོ་ནི་རེད། ད་ཁྱོད་མང་ང་མང་ང་སྐད་ཆ་བཤད་ན་མི་ཆོག་ཁོང་ཅིག་ཁྱོད་དྲིས་ནོ་དྲིས་ནོ་བཤད་དགོས། ཡ་ད་ཆོག་གི། དེ་རེད། ད་ཁྱོད་ཁས་ལེན་གི་དེ་ཡི་གེ་ཡི་གེ་བྲིས་དང་དེ་གི་དང་། ད་ནི་དེའི་ཐད་ལ་ད་ཁོང་གི་ཆི་ཟེར་གོ་བ། ཁོང་གི་རྒད་པོ་ཡི་དང་ད་ཟེར་ག་ཨོ་ཟེར་གི་ཁོང་གི་རྒད་པོ་ཡི་དང་ད་ཟེར། རྒད་པོ་ཡི་དང་ཡི་ཐོན་ད། ད་ནི་ཐོན་ནི་ད་ཡང་མོ་ཧན་ཆི་ས་ད་ནི་འོང་ལྕགས་ཟིག་ལ་ཁིར་ཙོག་གོ་གི། ད་རྒད་པོ་དེ་རང་ང་དེ་གི་ཐོན་ད། ཐོན་ནི་ཁྱེར་འོང་ལྕགས་ཟིག་ལ་ཁིར་ཙོག་གོ་བཞག་དང་། དེ་འདྲ་རྒད་པོ་ཡང་དེ་རྒྱུ་མཚན་དེ་འདྲ་གི་ཁྱོད་སྡེ་བ་སྡེ་བ་འདི་གི་ཡིན་ན་ད་ག་གི་ཁྱོད་ཁ་པར་ཨང་གྲངས་འདི་ཡིན་ན་ཐོབ་ཐང་ལག་ཁྱེར་དེ་དེ་ཡི་གེ་དེ་གི་སྐོར་སྐོར་ཅིག་བྲིས་དང་། ད་ལྟ་གི་མོ་བྲིས་ནོ་བརྒྱུད་རིམ་དེ་རེད། ད་དེ་ཡི་གེ་འདི་མོ་ཟིག་རེད་ལ། ཁྱོད་འདི་གི་དེ་ད་ཁྱོད་ཅིག་གི་སྒོར་མོ་ཁྲི་20་100ཡི་བར་དུ་ནི་ད་ཁྱེད་གི་རྒན་མོ་གི་དེ་གི་དེ་ལས་ལངས་དང་དེ་མོ་ཨ་ར་དེ་འདི་ཨ་ར་དེ་ཁྱོད་འདི་གི་དེ་ལས་གཏུག་འོང་དེ་གི་དེ་ད་དེ་དེ་ཅང་ཐོ་མི་ཐུག་རྒྱུ་ར་མེད་གི། དེ་ཡིན་རེད་དེ་དེ་གི་བཤད་དང་ད་ཟེར། དེ་གི་བཤད་དང་དེ་ནས་ད་ལྟར་ལྟ་བུ་བྲིས་དང་ད་ཧར་སྐོར་ཁ་བརྡ་མང་ང་ཡེ་གི་མི་ཆོག་གི། དེ་ཅི་བྲིས་ནོ་དེ་ལན་རྒྱག་དགོས་གི། དེ་གི་ལན་རྒྱབ་དང་དེ་གི་ད་དེ་གི་ད་ཁོང་ཉ་ད་ལ་ར་དེའི་ཚོ་ལ་ད་གཞན་པ་དག་གི་ཁྲིད་ལ་ཤོག་ཟེར་དེ་གོ་གི། དེ་གི་ཡང་ཅིག་ཁྲིད་ལ་ཤོག་ཟེར། ད་དེ་ཅིག་རྒྱ་སྐད་གི་ཅིག་བཤད་ད་ད་ཅིག་ཁྲིད་ལ་ཤོག་ཟེར་ན་ད་ག་ནས་ཁྲིད་ལས་ཐོན་ཆོག་གི་ཟེར། གནའ་གཏམ་ཐེབས་བསྡུར་ཨེ་ཡོད་ཟེར་གོ། གནའ་གཏམ་ཐེབས་བསྡུར་ཡོད་ཡོད་ཡོད། ད་དེ་དགོང་ཉིས་ཚར་ད་ཤིང་རྟ་སེར་རུ་ནང་བཞག་ཡོད། ནང་སྐུ་དགོང་མོ་ཡོད། ནང་སྐུ་དགོང་མོ་ཡོད། ད་རྩ་མོ་ཡི་ད་ལས་གཡུག་གི་ཡོད། ཤིང་རྟ་སེར་རུ་ནང་ནས་གཏན་འཁོར་གྱི་ལ་ངས་འཇོག་གི་ཡོད། ནང་སྐུ་དགོང་མོ་ཡོད། ད་དོ་དགོང་ད་ཕལ་ཆེར་ཉིས་ཚར་ད་ཁ་ཟིག་རེད། 200ར་གཅིག་བཞག་གོ་ད་ཚར་ད། ཨོ་ཡ་ད་ནི་ད་གཅིག་ཁྲིད་ལ་ཤོག་ཟེར་གི་ར། ཡང་དམག་གཉིས་ཀྱི་ལྕགས་སྒྲོག་རྒྱབ་འདུག་ཁྱི་མ་ཁྱེར་ཁྱེར་འོང་། ག་ནི་ཁྱེར་འོང་ཡ་ར་འཛུལ་དང་ད་འཛུལ་ཡོད་ཀྱང་མི་ས་བོ་ཟིག་མ་རིག་ད་ད་ནི་ལྕགས་སྒྲོག་ལ་ཡང་དང་ཡང་མོ་ལྟ་ཡི་གཅིག་ནས་གཅིག་ཁྱེར་ཐོན། ཐོན་ཁྱེར་འོང་ག་ནི་འོང་ལྕགས་ཟིག་ལ་ཁྱེར་ཙོག་གོ་བཞག་དང་། ཙོག་གོ་བཞག་གཅིག་དེ་རིགས་ཁོང་གི་ཨ་མ་རེད་ཟེར། རང་ང་མི་ཨ་མ་ཁྱོད་ཆི་ཟིག་མ་ཉན་འདིར་ཟེར་རང་ཡ་ར་ཡ་ར་ལངས་དང་ར། རང་མོ་མྱིང་གི་བཟུང་དེ་གི་རང་བར་ཁྱོད་ཆི་ཟིག་ནི་ར་རང་ཅིག་དང་མི་ཨ་མ་ཁྱོད་འདི་ཆི་ཟིག་ནི་ར་དེ་གི་ཟེར། རང་དེ་གི་ཟེར་ཁོང་གི་རྒད་པོ་གི་ར་ཅིག་ད་ཆི་ཟིག་ཅིག་ངིང་ཨ་ག་ཧ་ལས་ནི་སྐད་ཆ་ཟིག་དུ་མོ་དུ་ཅིག་ཟིག་ད་མི་ཆི་ཟིག་ནི་མ་གོ་ད་ཅིག་ཡང་ཁ་རེ་ཅིག་ཞིག་ས་ག་ག་དེ་ཚོ་ལ་རང་ཕ་ཡིན་གི་དམག་ད་ཆོ་ད་ཁོང་ཆོ་རྩིབ་ན་ལང་གི་ལང་གི་དོན་ཆོ་རྒྱ་ཏག་ཏག་རེད། ད་མོ་རྩིབ་ན་ལང་འོང་ནི་རེད། མོ་རྩིབ་ན་རྒྱ་མོ་གཉིས་རེད་དེ། ད་མོ་ད་གི་ཨ་མ་ཁྱེར་ཡོང་ནོ་དེ་ར་ཡང་ད་དམག་ཅིག་ཞི་མོ་ཡི་རེ་ཟིན་ཤར་ཟིན་མ་ཤེས། ད་གི་དམག་རེད་དེ་རྒྱ་རེད། ད་དེ་ཅང་བོད་སྐད་ཆ་གོ་ནོ་རེད་ཆེ་པོ་གོ་ནི་མ་རེད་ད། དེ་འདྲ་ཁ་རོག་དེ་རང་ཅང་བཤད་གི་མི་འཇུག་གི་ཟེར། བཤད་གི་མི་འཇུག་ཁ་རོག་གི་འདུག་ཟེར། ད་རང་བཤད་གི་མི་འཇུག་གི་ར། མོ་དོག་པོ་ཧ་འདའ་སོང་ཟིག་པས། ཁོང་གཉིས་ཀྱི་གྱོད་ཡ་ད་གི་ད་ད་ཁྲིད་ལ་ཤོག་ཟེར་ནི་ཁྱེད་ཚོ་འོ་ན་ད་ཁོང་གི་ཨ་མ་རེད་པས། རང་དེ་ཚོ་ལ་ཁོང་གི་རྒད་པོ་གི་ཐུག་ཟེར། འདི་ཆ་ཟེར་འདི་དེ། འདི་ཁྱོད་ཨ་མ་ཡིན་ནི་རེད་ཟེར་ན་ཅིག་དུ་མོ་ཟིག་དང་ཐར་དེ་ནས་རང་དེ་གི་ཁ་རོག་འདུག་ཟེར་ཐུག་ཟེར། ཅང་བཤད་ན་མི་ཆོག་ཁྱེད་ཚོ་རེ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 ་འདྲེ་ཁ་རོག་སྡོད་ཟེར་དུས། དེ་ཅང་ཁ་གྲག་གི་མི་ཆོག་པར་ད་རང་མོ་དོག་ད་ཧ་ད་ད་འདི་ཡ་མཚན་འདྲི་པས་མོ་ཨ་མ་ད་ཆི་ཟིན། ད་སྐབས་དེ་རིང་མི་རྒན་ཨ་མ་ད་མི་རྒན་ད་དེ་རིང་ད་ལོ་20་ཐམ་པ་ཡིན་ཁ་ཟིག་རེད། ཕལ་ཆེར་དེ་མོ་ཟིག་རེད། མི་རྒན་ལོ་20་ཐམ་པ་ཡིན་ན་ད་ཨ་མ་ལོ་38་ལས་ནི་དེ་མོ་ཟིག་རེད། ཨ་མ་ལོ་18་ལས་འདྲི་བྱ་ཡིན་ཟེར་གི་མོ། ད་མི་རྒན་རྒད་པོ་མི་རྒན་དེ་ན་ལོ་6་གི་ཆེ་ཟིག་གི། དེ་རིང་ལོ་20། མི་རྒན་ད་ལོ་21་ལས་ནི་ན་22་ད་བར་དེ་མོ་ད་ཟིག་རེད། ད་རྒད་པོ་30་བུད་ལས་ཡོད་མི་ཟིག་ཨ་མ་40་བུད་ལས་ཡོད་ནི་ན་མེད་ནི་ན་ད་དེ་མོ་ཟིག་འགོ་གི། ད་ཨ་མ་སྦྱིན་བདག་ཡིན། ད་བཟོ་གྲྭ་ཟིག་གི་ནང་ན་ཅིག་ཟིག་ན་ཡོད་ནི་དེ་མོ་ཟིག་ཡིན་ནི། ད་ཨ་མ་ཟེར་རང་ཨ་མའི་ཨ་ཤ་དེ་ཡང་ཆ་འདུག་སེམས་ཟིག་འདི་ཚོ་ཆ་ཟིག་བདག་པོ་ཡིན་ནི་ན། དེའི་ཐོག་ལ་ད་རང་ཁོང་གི་ཨ་མ་ག་ནས་ད་དྲིས་དང་ཐ་ཟེར་ཡ། ཁེར་མ་ཁེར་མ་འདྲ་གི་ཟེར། དེ་ཚོ་ད་ཁྱོད་ལོ་དེ་ཡིན་ཀྱང་གོ་ད་ད་མ་ཁོང་ཆོ་འདྲ་རྒྱུ་རང་ད་ལྟར་ཅིག་དྲིས་ཐུབ་མ་སྐོར་རེ་ཅིག་དྲིས་གི་དྲིས་གི་དྲིས་གི་སོང་དེ་ད། ད་ཁ་སང་དངུལ་བྱང་འདི་ལ་ཀ་སྒོར་མོ་ཁྲི་20་བསྐུར་ནོ་ཁྱོད་རེད་ལ་ཐུག་ཟེར། ཁྱེད་དངུལ་བྱང་དུ་ཞིག་ད་དེ་གི་རེ་རེ་རེ་འདྲ་གི་ཡིན། ཁྱེད་ཁྲི་དུ་བསྐུར། ཁྲི་20་བསྐུར། ཁྱེད་དུ་ཆི་ཀ་བསྐུར་ནི། ད་དེ་གི་འདྲ་གི། ཁྱེད་དུ་སུ་བསྐུར་ནི། གི་ད་ཁོང་རྒད་པོ་ཉང་བཤད་མི་དེ་བསྐུར་ནི། དེ་དངུལ་བྱང་ལ་གི་དེ་བསྐུར་ནི། དེ་བསྐུར་དོན་ཆི་ཟིག་ད་དེ་གི་འདྲ་གི། ད་ཁི་རེ་མིན། ད་ཁོང་ད་ཅིག་བཤད་ཉི་གི་བར་ཟིག་གི་ཅིག་དོན་དག་ཟིག་ཅིག་དོན་ཟིག་འོ་ན་འདྲ་ཅིག་དེ་མོ་ཟིག་གི་ཆེད་དུ་ད་བསྐུར་དགོས་དེ་གི་བསྐུར། དེ་ནས་ད་ག་ནས། ད་གི་ཁྲིམས་ཁང་གི་དེ་གི་འདྲི་གཅོད་ལས་ནོ་དེ་བོད་ཟིག་རེད་ཟེར། ད་གི་ད་ཁྲིམས་དཔོན་འདི་བཟོ་མི་འགྱུར་རེད་དྲ། དེ་ད་གི་ད་ཁེ་ཐེན་ཡིན་ནོ་ཟེར་དགོས་ནི་ད་དོན་དག་དེ་བཤད་ནོ་གི་དེའི་ནང་གི་འགོ་བ་ནི་རུ་བོད་ཟིག་དེ། ཁྱེད་ཀྱིས་ད་ཆི་ཟིག་ཟེར་གི་ཡོད། ཞི་མོ་འདི་ར་ཁྱེད་གཉིས་ཀ་ཞི་ལི་འདི་ར་ཁྱེད་གཉིས་ཀ་ཆི་ཟིག་གི་འབྲེལ་བ་ཡོད་ནི་ཟིག་ཟེར། ད་ཁོང་གཉིས་ཀ་བཟང་ས་གི་འབྲེལ་བ་དེ་མོ་ཟིག་ཡིན་ཟེར། འོ་ན་ཞི་མོ་འདི་ར་ཁྱེད་གཉིས་ཆི་ཟིག་གི་འབྲེལ་བ། ཁོང་གཉིས་མ་བུ་གཉིས་ཀ་ཁིར་ས་རང་དེ་ཕ་ཡིན་གི་དེ་ཁྱེར་གཅིག་གི་གཅིག་གི་ངོ་དེ། ཨ་རང་ཚུར་སྒུར་གྱི་དྲི་བས་ཀྱང་གོ་རང་ངེད་གཉིས་དུ་པ་ཁ་ནས་འདྲི་བས་དུ་ཆི་ཟིག་ཟེར་གོ། ཁྱོད་ཆི་ཟིག་བྱ་གོ་གི་ཁྱེད་ཀྱིས། དེ་འདྲ་དམག་ཆོ་དེ་གི་ཅིག་རྒྱལ་ཁབ་ཅིག་བྱ་ལས་ཅིག་ཁྱི་ལ་སོང་ཟེར་དེ། དེ་ནས་ད་མོ་ཁྱི་ལ་ཁྱེར་ཏེ་ཁྱི་ལ་ཅིག་ཨབ་ཏུ། དེ་ད་ལྟ་ར་ཁོང་གི་ད་གི་རྒད་པོ་ཡིན་ན་རེད། ཁོ་ཐག་ཅིག་ཡང་ཅིག་ག་ཁྱི་ལ་ད་ཁ་ཐར་ད་ཕ་ཁྱེར་མོ་ཨ་མ་ཁུར་མོ་ནང་ན་ད་འདྲི་གཅོད་ལས་གོ་གི་དེ་གི་དང་། དེ་ནས་ཁོང་གི་རྒད་པོ་ཁྱི་ལ་ད་མོ་ཨ་ར་ཏི་ཟིག་གི་ཁོང་ཨ་ཟིག་གི་ནང་ད་འདུག་གི་འཇོག་གོ་དེ་ཧ་ར་དེ་ན་སྒོ་རིག་འདུག་ད་ཡུར་ཟིག་ཨ་མ་ནང་ནས་ཡུར་ཟིག་འགོར་ད་དེ་ནས་ཨ་མ་འགྱོ་གི་བཞག་དང་སོ་ཁོང་གི་རྒད་པོ་དེ་ནང་ད་ཁྱི་ལ་ད་དེ་ད་ལྟ་ར་ད་མོ་ནང་ང་ཁྱི་ལ་ད་ཁྱི་ལ་ཤོག་དེ་རིག་ད་བུད་དང་ད་བུད་ད་མོ་དེ་གི་ད་འདྲ་གི་པས་ད་རྒྱུ་མཚན་འདི་ཆི་ཟིག་ཡིན་ནི་རེད། ཁྱོད་ཨ་མ་ར་ཁྱེད་གཉིས་ཀ་ཡིན་ན་ཁྱེད་གཉིས་ཀ་ཨ་མ་ཧ་མ་ཁྱེད་གཉིས་ཀ་ངོ་མ་ཤེས། ད་རུང་འོན་ཏེ་རྒྱུ་མཚན་འདྲ་ད་བཤད་འདུག་ད་ནི་ད་ངས་རྒྱུ་མཚན་དེ་ཁ་ཚང་བཤད་ཚིག་པའི་དང་མ་མོ་དེ་གི་ད་ལས་གནས་བྲིས་སུ་དེ་ནས་བུ་ལས་ཨ་མ་གི་ཁ་ཡ་མ་ཡིས་སུ་ད་ཨ་མ་ཨང་གྲངས་མི་ཤེས་ནོ། ཨ་མ་ཐུག་ད་ཙི་ད་རེ་མྱོང་ནི་རེད། དུམ་ནི་མ་མྱོང་ནོ། དེ་གི་ན་ད་ཁོང་གི་རྒད་པོ་གི་ད་གཉིས་ཀ་གཉིས་ཀ་ངོ་འདྲ་འདྲ། དེ་ཆི་གི་ཤེས་ནི་ན་མི་ཤེས་ཟིན་ནོ། གཉིས་ཀ་མོ་རྒད་པོ་ཡིན་ནོ་གི་ལ་ཁ་ནས་ཨ་མ་གི་ར་ཐེངས་གཅིག་རིག་མྱོང་ནི་མ་རེད། ད་དེ་གི་ན་ད་གང་ལྟར་མོ་ད་ཁྱེད་བལྟས་ན་ཁྱོད་རྒད་པོ་གི་དགའ་རོགས་དེ་ཁྱེད་ཀྱི་ཨ་མ་རེད་ལ་མ་རེད། ཁྱེད་སྐད་འཕྲིན་ན་ཉན་ད་ལི་ད་ཁྱེད་རེད་ཟེར་ན་རེད་ཟེར་གི་རེད་ཟེར། མོས་བལྟས་ན་རེད་ཟེར། ཨོ་ལེ་བ་གི་ཨ་གཉིས་ཀ་འདི་མོ་འདི་མོ་ཡིན་ཚུལ་སྐད་ཆ་ར་བཤད་ཡོད་གི། དེ་གི་དང་ད་སྒོར་མོ་དེ་ར་དེ་གི་སྐར་ད་མོས་སྒོར་མོ་དེ་ལེན་དོན་ཆི་ཟིག་ཁོང་གཉིས་བཟའ་འདྲེ་འདུག་གོ། ཨ་མ་ཡིན་ན་དེ་མོས་འདོད་གོ་ནི་མ་རེད། དེ་གི་བླངས་ན་ཡིན་ཟེར་ནོ། ད་དེ་སྒོར་མོ་འདུག་གོ་གང་ནང་ནས་མོས་སྟོན་འདྲ་སྟོན་མོས་ཕྱི་ར་ར་སྟེར་ར། ད་ལས་དབང་རེད་པས། ད་མོ་ཨ་མ་ཡིན་དང་ད་ཅག་རྒྱུ་ཡིན་མ་རེད། དེ་གཉིས་ཀ་གཉེན་འདུག་གོ་འགྲོ་གོ་ཆི་ཟིག་འདུག་གོ་ད་མོ་བསམ་འཆར་ཅང་ར་མེད། དེ་མོའི་སྒོར་མོ་ཡིན་ན་ར་དེ་མོའི་ག་ཟིག་བཞག་བཞག་དེ་མོས་ཁྱེར་ར་འོང་འདུག་ཟེར་ཏེ། དག་ཅིག་བྲིས་དང་དེ་ནས་ད་དེར། དེ་ནས་ད་རང་ཨ་མ་བའི་ཐང་ལྟར་ད་རང་ཨ་མ་གི་རང་ཧི་ད་ཡི་ཧི་ད་ཡི་ད་རང་ཧི་ད་ཡི་མོ་ངོ་མ་ཅང་གི་འདི་ཚོ་ཆི་ཟིག་ཡིན་ན་ད་མོ་བ་གི་ལས་དབང་ཡིན་དང་ནི་རེད་ཟེར་ན། ད་མོའི་བ་གི་མི་ཤེས་ཚུལ་བ་གི་ད་མོ་སྒོར་མོ་ར་མི་དགོ་མོ་ཅང་ར་མི་དགོ་ད་མོ་ཞི་མོ་ར་བ་གི་ཆ་ཡི་བ་གི་འགྱོ་གི་ཤོག་བ་ཐོང་ཟིག་ད་ཅིག་དེ་མོ་ཟིག་བཤད་གོ་ཁ་ཟིག་རེད། ད་གང་ལྟར་ཅིག་ད་ཡིད་དུ་འདེབས་གོ་གི་དེ་ཅིག་བཤད་གི་དེ་གི་ན་ཡང་མོ་བཤད་གི་མི་འཇོག་གོ་ཉན་གི་མི་འཇོག་གོ་ད་ནི་ཁྱེད་ལས་མི་འཇོག་གི་ཟེར། ཨོ་ཡ་ད་ནི་ད་མོ་ཧ་ཡེར་དེའི་བར་ད་ནི་ཏིག་ཟེར་གི། ཨོ་ད་ཧྲ་གི། ཁྱོད་ད་དེ་མོ་ཟིག་མིན་ན་ད། ཁྱི་ཁོ་མི་དགོས་དེ་གནས་ངན་ད་དགོས་ད་ཁྱི་དམག་པ་ལས་ན་འདུག་གོ་ནི་ཟེར་དེ་མོ་ཟེར་གི་ར། ད་ག་ནི་རང་ག་ཡེ་གི་མི་འཇོག་གོ་འདི་ཨ་གི་ཡེ་གི་མི་འཇོག་གོ་བཤད་གི་མི་འཇོག་གོ་དེ་མོ་ཟིག་གི་དང་ད་ནི་ད་མོ་ཁྱེད་ལས། ཨོ་ཉིན་དཀར་དེ་ད་ལྟར་དེ་གི་དང་ད་ཨ་མ་ར་ག་ནི་ཧ་ར་ཁྱི་ད་མོ་ཤུ་ནི་བཀག་དང་ད་ཟེར་གོ་མོ་བཀག་ད་ལི་ད། ཁྱི་ཆུ་དོན་དག་ཐག་གི་ཅན་ད་ཁྱོད་ཆི་ཟིག་གི་འཐོར་གྱི་ན་ཆི་ཟིག་གི་དེ་རང་ཁྱི་ཆུ་ཟ་རྒྱུ་བྱ་གོ་ནི་རེད། དོན་དག་གཙོ་བོ་དེ་རེད། ཨོ་ལེ་དེ་གི་ད་ད་ཆིག་གི་འཐོར་གྱི་ད་མོ་འཐོར་གྱི་དོག་གོ་ཡིན་ནོ་དོག་གོ་ཁོ་ཐག་ཡིན་མོ་བ་གི་ཕྱི་ར་འགྲིག་ས་ཨ་འཇོག་གི་ད་ཁྱི་ཆུ་མི་མང་ཁྲིམས་ཁང་གི་དེ་ར། ཨོ་ལེ་མོ་ཨ་མ་གི་མོ་རྒད་པོ་ལང་དོག་གི་ཨོ་ལེ་དེ་གཉིས་ཀ་གཉིས་ཀ་ཟག་འགྲིག་གི་ཞོག་འཛིན་དེ་མོ་ཆིག་གི་འགྲིག་གི་ད་མོ་འཐོར་དགོ་གི་དེ་ད་དེ་གི་ར་ཁག་མེད་གི་ད་ཁྱོད་འཐོར་དགོ་གི་ད་ཁྱེར་གི་འཐོར་རྒྱུ་ཤེས་སི་ད། དེ་གི་ད་ལི་ད་ག་པུ་གི་ར་འཐོར་གྱི་དོག་ཟིག་ཡོད་ནི་ཡིན་ནི་ལས། དེ་གི་ད་ལི་ད་ཁྱེད་གཉིས་གཏོར་ནི་ཁྱེད་གཉིས་ཁྲིམས་མཐུན་གི་བཟའ་ཚང་ར་མ་ར། ཁྱེད་གཉིས་ཀ་གཉེན་སྒྲིག་དཔང་ཡིག་ར་མེད་གི་ར། ད་གང་ལྟར་ཡོད་ན་ཆོག་གི་མེད་ན་ཆོག་གི། ད་གཉིས་ཀ་འཐོར་ན་ཆོག་གི། ཁྱེད་གཉིས་བ་གི་ད་འཐོར་རྒྱུ་ཆ་རྐྱེན་ར་འགྲོ་ད་ཡོད་གི། ད་འཐོར་སོང་ན་ཆོག་གི་ཟེར། ད་ལི་ད་དེ་གི་ཟིག་དང་དེ་ཡི་དང་ད་ལྟར། བཟའ་འཐོར་ཡི་དང་དེ་རིང་ནས་ལས་ཁྱེད་གཉིས་བཟའ་ཚང་གི་འབྲེལ་བ་མེད་ནོ་ཡི་དང་ནི་ཡིན་དེ་གི་ཟིག་དང་ད་དེ་མོ་ཟེར། ད་དེ་མོ་ཟིག་ནི་ཅིག་མེད་གི། དེ་འདི་མོ་དེ་གི་ཁྱེར་ཡི་ཡང་ཕྱིར་སྐོར་རེ་སོང་ད་ལས་ནང་ང་ཅིག་དང་ད། ནང་ང་ཅིག་དང་ད་ལྟར་ད། ད་དེ་གི་འདྲ་ཅུ་ལི་དེ་གི་ད་ལི་ཁ་བརྡ་ཡི་དེ་གི་བྱ་ལི་མེ་སྒོར་མོ་ཡི་གི་ཕྱིར་ར་སྟེར་ཟི་དེ་གི་དེ་གི་ན། ད་ཁྱེད་སྒོར་མོ་ཕྱིར་ར་བྱིན་ན་ཆོག་གི་མ་བྱིན་ན་ཆོག་གི། ཁྱོད་གང་ལྟར་ཁྱེད་ཆོ་བར་གི་བཟའ་ཚང་གི་དོན་དག་དེ་ཡང་དོན་དག་ཟེར་དུ། དེ་གི་བོད་དེ་གི་ད་དེ་གི་དེ་གི་མོ་བྱ་གི་དེ་ཉང་དམངས་གྱོད་ཟེར་གོ་ནོ་དམངས་དོན་ཟེར་གོ་ནོ་དེ་ཡིན་ནི་རེད། དེ་མི་དམངས་ཁྲིམས་ཁང་གི་དེ་ཧྥ་ཡིན་གི་བཤད་ཀྱི་ཟིག་ནི་དེ་བཤད་བཏང་ན་ཐག་གི་བཅད་བཏང་ཟིག་ཁྱོད་གཏོར་བཏང་ཟིག་རེད་དྲ་ར། ཁྱེད་གཞན་གི་རྒྱུ་གཡོ་ལེན་ནི་དེ་ལས་ཁྱོད་ཨ་མ་ཡིན་ན་ཆོག་གི། ཆི་ཟིག་ཡིན་ན་གང་ལྟར་ཁྱེད་ཨ་མ་ཡིན་ན་ར་ཨ་མ་ཡིན་ནོ་མ་ཤེས་དེ་ལས་ཁྱེད་སྒོར་མོ་དང་གཡོ་འཕྲོག་ཡིན་ནོ་དེ་རྒྱུ་གཡོ་ལེན་གི་ཁོངས་སུ་གཏོགས་གི། དེ་གི་ཧྥ་ཡིན་གི་འདི་དེ་གི་ཁྲིམས་རྩོད་པ་གི་ཁྱོད་གཏུག་ནོ་ར་ངན་ནི་རེད། དེ་ལ་ཁ་ནས་ཁྱོད་ག་ཡང་གཏང་ས་ཡོད་མ་རེད། ཁོང་ཆོ་ཉེན་རྟོག་པ་གི་ཁྱོད་དོན་དག་སྒྲུབ་ནོ་འདི་ཉེས་དོན་འདོགས་གོ་ཡིན་ནི་རེད། ཉེས་དོན་ཡིན་ན་ཆི་ཟིག་ནི་ཉེས་དོན་ཟེར་གོ་ནོ་ཉེས་པ་ཅན་གི་དོན་དག་མི་མང་འདི་ཉེན་རྟོག་གི་རུ་ཁག་འདི་ད་གོང་འཇག་གི་ཐག་གི་བཅད་དེ་གོང་འཇག་གི་འཛིན་བཟུང་ཡེ་དགོས་ནི་ཅན་གི་དོན་དག་དེ་ཡིན་ནི་རེད། ཁྱོད་ཟ་རྒྱུ་ལ་ཟ་རྒྱུ་རེད། ཁྱེད་རྒྱུ་གཡོ་འཕྲོག་ཡིན་ནོ་དོན་དག་གི་དེ་ཉ། ངས་ད་བཟོ་རྒྱ་བཟོ་ཆ་ན་ལིའང་མ་སི་ཟེར་གོ་འདིར་དོན་དག་གཉིས་ཡིན་ནི་རེད་ཟེར་ནོ། ཁོང་ཆོས་འདི་ཐག་ཆོད་ལས་འདི་ཡ་ར་ཅན་ཚ་པ་ལས་ད་འདི་འདི་ཁྲིམས་འབབ་ཀ་མི་འབབ་གི་དེ་གི་འགྱོ་རྒྱུ་ཟིག་མིན་ནི། དེ་ཅང་ད་གཞན་པ་ཁི་རེ་ཡོད་ནི་མ་རེད། གཞན་པ་དང་འབྲེལ་བ་ཡོད་ནི་མ་རེད། ཁྱེད་དེ་གི་རྒྱུ་འཕྲོག་ནོ་དེ་ངོ་མ་རེད་པས། དེ་དེ་བཞག་གི་དེ་ངོ་མ་རེད་པས། ད་མི་བཤད་ན་ར། ཨོ་ཡ། མི་བཤད་ན་ར་དེ་དེ་ངོ་མ་རེད་དྲ། དེ་གི་དང་ད་མོ་ཁྲིམས་རྩོད་པ་དེ་ཁོ་ར་ཡོང་ནི་རེད། ཁྲིམས་རྩོད་པ་དེ་ཁོ་ར་ཡོང་ད་མོ་ཡར་དྲིས་གི་མར་དྲིས་གི་ཡར་དྲིས་གི་མར་དྲིས་དང་ཡང་སོང་དེ་གི་ཡི་ད་ལི་ད། ད་ཟླ་བ་6་དེ་མོ་ཟིག་ད་མོ་ཁྲིམས་ཁང་ན་བཅུག་བཞག་ཟླ་བ་6་ག་ཁྲིམས་ཁང་ནང་བཅུག་བཏང་ངས། དྲུག་ད་ཟེར་ཁ་ཟེར་བ་ཟླ་བ་ཡར་ཟེར་གི་དེ་མོ་ཟ་ནང་དེ་བཅུག་བཞག་དེའི་རྗེས་ནས་ད་མོ་མི་དམངས་ཁྲིམས་ཁང་གི་ནང་ནས་ད་མོ་ད་ཁྱོད་འདི་ད་ཁིར་ཅིག་ཁེ་ཐེན་འདུག་གོ་ཟེར་གོ། མོ་ཁེ་ཐེན་ནས་ཟེར་ན་ད་ཐག་གཅོད་ཡིན་ནི་རེད་པ། ད་ཉིན་དཀར་ད་ཁྲིམས་ཐག་གཅོད་གི་ཉི་མ་རེད། ད་མོ་ཁྱེར་ཡོང་ད་ནང་དེ་ཁྱེར་སོང་དེ་ད་ཡང་དེ་གི་རེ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 ་དྲིས་ད་ད་ཐག་གཅོད་ཡེ་གི་ཟེར། ཐག་གཅོད་ཡེ་ན་ད་ཆི་ཟིག་རེད་ཟེར་ན། ད་མོ་ཁྲིམས་རྩོད་པ་གི་ད་འདི་ཆ་བོ་མ་བུ་གི་དོན་དག་ཡིན་ནོ། ཆ་ཡི་ཆ་བོ་ངོ་མ་ཤེས་ནི་ཡིན་ནོ། ཨོ་ལེ་ད་ཨ་མ་གི་ཡིན་ན་ར་ད་ཞི་མོ་བཟུང་བ་ཐོང་ཟེར་གི་མེད་ནོ། སྒོར་མོ་ར་མི་དགོས་ཟེར་གོ་ནོ། ད་མ་བུའི་བར་གི་དོན་དག་ཡིན་ནོ། ད་དེ་གི་ད་ལི་ཁྲིམས་རྩོད་པ་དེ་དེ་གི་བཤད་གོ་གི་ར། ད་དེ་གི་བཤད་རྒྱུ་ཆི་ཟིག་རེད་ཟེར་ན་ད། ད་མ་བུ་ཡིན་ནི་མི་ཚེ་ཆི་ཟིག་ཡིན་ན་འགྲིག་ནི་མ་རེད་ཟེར། ཐོག་མར་ད་ལྟ་སྲུང་ཁང་གི་ནང་ཡོད་ནི་སྐབས་དེ་ཟ་ཐག་གཅོད་ཡིན་ནི་ཡིན་ན་ཆོག་ནི་རེད་ཟེར་ནོ། ད་ནི་མ་ཡིན་ཟེར། འདི་འཛིན་བཟུང་ཡེ་གྲོགས་དོན་དག་དེ་དེ་གི་ལུས་སོང་། དོན་དག་དེ་ལུས་སོང་འདི་ཆི་མོ་དེ་རེད། ད་འདི་གཞན་གི་རྒྱུ་གཡོ་འཕྲོག་གི་དེའི་ནག་ཉེས་དེ་བརྒྱབ་སྟེ་ཁོང་དེ་བཞག་བཏང་ནི་རེད། ཁོང་དེ་བཞག་བཏང་ནི་མི་ཚིག་གི་སྡེ་གི་ཁྲིམས་རྩོད་པ་སྔུན་ན་ལུས་ད་ལི། ཁྲིམས་རྩོད་པ་དེ་གཏུག་ད་ལི་འབྲེལ་ཡོད་གི་ལས་ཁུངས་མང་ཟིག་ག་ར་འདི་གི་གཏུག་ཡིག་ར་འདི་བ་གི་ཁྲིམས་འགལ་ལས་དང་དེ་ཡར་སྐོར་བཤད་ལི་ཕྱིན་འདྲ་ཡོད་ནི་རེད་ནོ། དེ་ཚོ་ད་ཁོང་ཆོས་འདི་ནས་ཧར་སྐོར་ལས་ནོ་འདི་ཤེས་ར་ཡོད་ནི་རེད་ནོ། འདི་ཤེས་ཡོད་དང་ན་འདི་ཁོང་ཆོས་ཐག་གཅོད་ལས་དགོས་ནི། ཐག་གཅོད་མ་ཡེ་ལ་ཐག་ག་ཉོ་གི་བཞག་དང་ཆོག་ནི་མ་རེད། ཐག་གཅོད་ལས་ན་ཁྲིམས་འབབ་ནི། ཁྲིམས་མ་བབ། ད་དེ་གི་ད་ལི་ཁྱོད་ཁྲིམས་རྩོད་པ་ཟེར། འདི་ཁྲིམས་མ་བཅད་ལ་ད་ལི་ལྟག་ག་ཉོ་གི་འཇོག་ས་འཇོག་ནི་མ་རེད། འདི་རྒྱུ་གཡོ་ལེན་ཡིན་ནོ་ད་མ་ཤེས་ནོ་ནི་ཁར་སང་ཨ་མ་གི་རྒྱུ་རེད་དུག་ཟེར་ན་ད་ཆོག་ནི་ཟིག་མ་རེད། དེ་ཁྲིམས་མ་བཅད་ལ་དེ་བཅད་རྒྱུ་གཅིག་ག་ར་ཡོང་ནི་མ་རེད། ཨོ་ཡ། དེའི་མི་ཚིག་གི་ཆི་ཟིག་ཟེར་ན་སྔོན་ན་ཡི་གེ་བྲིས་ཟིག་ཟེར། ད་མི་དགེ་ཡིན་ནོ་མ་ཤེས་གོང་རུ་དེ་ད་ཡི་གེ་བྲིས། དེ་ཁྲིམས་རྩོད་པ་གི་ཡི་གེ་བྲིས་ད་ལི། ད་ད་གི་འདི་ཉེན་རྟོག་པ་གི་ནང་ནས་ཡི་གེ་བྲིས་ད་ལི། ད་མི་དགེ་ད་གི་ཨ་མ་རེད་པས། ད་རྒྱུ་ད་མི་དགེ་འཕྲོག་ནོ་གི་དེ་བ་དེ་འོ་སོ་སོང་ད་ལི། ཁོས་ཡི་གེ་བྲིས་ཟེར་ད་ཚོ་དེ་གི་ཨོ་ལེ་མོ་སྒོར་མོ་ཕྱིར་ར་བྱིན་བཏང་ངས། ད་གི་སྒོར་མོ་ལེན་ནོ་སྒོར་མོ་གཡོ་ལེན་ཡིན་ནོ་དེ་ཁྲིམས་ལྟར་ཐག་གཅོད་ཡེ་དགོས་ཟེར། གུ་ཡངས་བཏང་ན་མི་ཆོག་ཟེར་ད་ལི་ཡི་གེ་བྲིས་ད་ལི་མཛུབ་ཐེལ་རྒྱག་ཡི་ད་ལི་ཡོང་བ་གི། དེ་ཡར་སྐོར་རེ་སོང་གི་དོན་ནི་རེད། མི་དགེ་མོའི་སྒོར་མོ་མི་སྟེར་ཟེར། མོ་འཛིན་བཟུང་བྱས་ན་བཟུང་བ་ཐོངས། མོས་མི་སྟེར་དུག་ཟེར་ད་ལི་ཡང་ཡི་གེ་བྲིས་མཛུབ་ཐེལ་རྒྱག་བ་གི་པས། དེ་གི་དང་ད་འདི་བ་གི་བྱུང་གི་གཏང་ས་འགྱོ་ནི་མ་རེད་ད། ཆ་ཡི་ཆ་བོ་མ་ཤེས་ནི་ཡིན་ན་ར་གང་ལྟར་མི་དགེ་ལས་ནོ་རྒྱུ་གཡོ་ལེན་རེད་པས། སྡེ་བཟའ་འདྲེ་ཡིན་ནོ་ར་བཟའ་བ་གཏོར་བཏང་ནོ་ད་དོན་དག་ཁེ་རེད་ད། བཟའ་རྒྱུ་དེ་དམངས་སྐྱོན་དམངས་དོན་ཟིག་རེད། དེ་ཁེ་རེད་ཟིག་འདི་ཉེས་དོན་ཟིག་རེད། ཉེས་དོན་དེ་ཐག་གཅོད་ལས་དགོས་ནི་དེ་གོ་བ་མེད། ད་མོ་ཐག་གཅོད་ལས་ད་ལི་ད་ཆི་ཟིག་ནི་རེད་ད། མོ་ཟླ་བ་ ད་ལོ་གཅིག་ག་ལོ་གཅིག་གི་ཆི་ཟིག་ཕན་བཞི་ཉིན་འདྲ་དཔོན་ལེགས་ཉིན་འདུག་གོ་ཟིག་ད་ཅིག་དེ་མོ་ཟིག་གི་ད་ཆི་ཟིག་གོ་ནི་རེད། ད་བཙོན་ཁང་ནང་ནས་ལོ་གཅིག་ར་ད་ལྟ་ཀ་ཡུལ་གི་བཙོན་མ་ཡི་ད་ལུས་སྤྱི་བསྡོམས་པས་ད་ལོ་གསུམ་དེ་མོ་ཟིག་གི་ལོ་ཐག་མ་བཅད་ད་བཀོད་པ་ཅང་ར་མེད་གི་ཟིག་